ད་ད་ནི་ང་རྡ་རམ་ས་ལ་སླེབས་ཟེར་བ། དང་པོ་ངེད་རང་དེ་ལ་བབས་ཤེས་པ་ག་རེ་KFC་གི་འགྲམ་ལ་ཡ། མེག་སི་མས་མོལ་དང་འོ་དེ་ལ་བབས། ཁ་ཅིག་ང་མིག་ཤེལ་ཅིག་ཉོ་འོ་དུ་ཡོ། ད་མིག་ཏིས་ནས་འགོ་བཙུགས་དུ་ཡོ། ཁ་ཅིག་ན་ད་ཀམ་པུ་ཊར་ལྟ་དེ་འོ་ར་ད་དུས་ཚོད་སླེབས་ཡིན་ཟེར། ད་མིག་ཤེལ་གྱོན་ང་ཅི་ཡོ། ད་མིག་ཤེལ་ཅིག་ཉོས་ཤོག་གོ་སོང་། ཁ་སང་མ་ན་ལི་ལ་ཀ་ཊན་ལ་ས་ཆ་ཅིག་ཡོད། ས་ཀ་ཊན་ལ་ཡོ། འོ་དེ་ལ་འདི་མིག་ཤེལ་ཞིག་བཏོན་ནས་སྒོར་མོ་2700་ཙམ་ཅིག་རེད་ཤག་ད་ཡང་ན་ང་ལེན་སི་ཀར་ནས་ཉོ་དགོས་བསམ་སོང་། ལེན་སི་ཀར་ག་ཅི་ད་དེ་ཀམ་པུ་ཊར་དེ་ག་ཅི་དོ་མིག་ཤེལ་ཞིག་འོ་འགྲོ་ཞིག་ཡིན་ན་ཡང་འགྲིག་ས། ད་ལྟ་ད་པ་ཝར་ཡོད་རྒྱུ་འགྲོ་ནས་གོ་མི་འདུག་ཡ། ཨ་ནི་དེ་ལ་རྡ་རམ་ས་ལ་ལ་ད་ལྟ་མིག་ཤེལ་བཙོང་ས་ཞིག་འདུག་ད་དེ་ལ་ཨོབ་ཊི་ཀལ་ག་རེ་ཅིག་བྲིས་ཤིག་ཡ། འོ་དེ་ལ་ཅིག་བལྟས་ལྟ་དགོས་བསམ་སོང་། ཨ་མ་རྡ་རམ་ས་ལ་ལ་ཡ་གྲང་མོ་ཞེ་དྲག་མི་འདུག་ད། ངེད་ཀྱི་མ་ན་ལི་དང་འདྲ་བོ་འགྲོ་རེད་བསམ་སོང་ཡ། ཨེ་ཀམ་གྲང་མོ་མི་འདུག་ཡ། ཨོ་ཡ་དེ་རྡ་རམ་ས་ལ། ད་འདི་ག་རེ་ཤག Forest Officer, Forest Department གི་རང་ཡ་གལ་འདུག་མིག་ཤེལ་བཙོང་ས་ཞིག་ཡ་གལ་འདུག་ད་འདི་འགྲོ་བསམ་སོང་། གནམ་གཤིས་དང་AQI་དེ་དཔེ་ཡག་པོ་འདུག་ཡ། རྡ་རམ་ས་ལ་ཅིག་དཔེ་ལོ་རེད་ཤག Guys, ད་ད་ལྟ་ང་འདི་ལ་མིག་ཤེལ་ལྟ་ག་སླེབས་འདུག་ཡ། So finally, this one is good. ད་ང་འདི་ཏིས་སྣང་བ་འགྲོ་གི་འགྲོ་ཆེས་ཡ། And the shop is nearby. कौन से पास है यहाँ पे दुकान? कौन सी? तनु ऑप्टिकल्स। एड्रेस कौन सी है? Near Zonal Hospital. Zonal Hospital, okay. དེ་ང་འདི་མིག་ཤེལ་འདི་ཏིས་སྣང་བ་འགྲོ་གི་འགྲོ་ཆེས་ཡ། So I think I should wear this one. And ད་ལྟ་ལེན་སི་སྐོར་ཏིས་ཅིག་ཨེ་ཇུ་ཀེ་ཤན་འགྲོ་འགྲོ་འདོད་ར། So I don't know nothing about lenses and all. So अभी मैं थोड़ा सा देखता हूँ कैसे है। फिर उस टाइम पे इसी फ्रेम के अंदर, एग्जिस्टिंग फ्रेम में नया वाला लेंस हम डाल सकते हैं। ठीक है, हाँ। ओके, तो फाइनलाइज འདི་རང་ཆགས་སོང་ཡ། So तो आप मेरे को लेंस डाल के देंगे ना? Thank you so much. तो काफ़ी ऑप्शंस है भाई यहाँ पे तो। और आपने दलाई लामा जी का फोटो भी लगाया। ये तो हमारे दुकान में शुरू से ही है। Thank you यार, हम लोग सब में दलाई लामा जी का कृपा है भाई, सही में। नहीं, देखो, धर्मशाला तो चलता ही दलाई लामा की वजह से है, क्योंकि वो सेफ ही इस वजह से है। Yes, yes, yes. Many people say कि धर्मशाला, क्योंकि ये zone 5 earthquake prone area है, तो बोलते हैं, कई लोग बोलते हैं कि Dalai Lama is the one who has held it, उन्होंने पकड़ा हुआ है। अब उनकी सबसे बेस्ट बात ये है कि जब भी वो यहाँ से निकलते हैं, he knows कि यहाँ दो दुकानें हैं, he will always turn to this side and wave करके, नमस्ते करके जाते हैं। He knows कि यहाँ पे दो दुकानें, लोग मेरे को देख रहे हैं। तो वो उनका presence of mind भी अलग लेवल का है। वो तो वो he is a higher being ना, he is not a normal human being like सही बात है यार, thank you so much. Guys, ད་ད་ལྟ་དེ་མིག་ཤེལ་ཉོས་ཚར་ཡོད་རོ། ཨ་ནི་ད་མིག་ཤེལ་བཙོང་མཁན་རྒྱ་གར་ཞིག་འདུག་འོ་འདི་དངོས་གནས་ཁོ་རང་སྐད་ཆ་དཔེ་ཡག་པོ་ནས་བཤད་ཀྱི་འདུག་ར། ཁོ་རང་གོང་ས་མཆོག་ལ་དཔེ་བརྩི་མཁན་དྲང་དེ་རེད་ཤག་ཨ་ནི་ག་དུས་ན་ཡོད། ད་ལྟ་དེ་མེག་སི་མས་མོལ་ནས་ཏེས་མར་འགྲོ་བ་ཡིན་ན་ཡོད། དེ་ལ་མིག་ཤེལ་བཙོང་ས་གཉིས་འདུག་ཨ་ནི་གཅིག་དེ་མིང་ལ་ཝ་སན་ཨའི་ཁེར་ལབ་ཞིག་འདུག་འོ་འདི་ནས་མིག་ཤེལ་ཡིན་གཅིག་མིན་གཅིག་ཉོ་རོགས་གྱིས། རང་ཚོ་མིག་ཤེལ་དགོས་ངེས་ཡོད་ན་ར། ཨ་ནི་ད་རྡ་རམ་ས་ལ་གནམ་གཤིས་སྐྱིད་པོ་འདུག་ར། ད་དང་པོ་ངེད་ལ་ང་མགྲོན་ཁང་འཚོལ་ག་འགྲོ་དགོས་རེད། མགྲོན་ཁང་འདི་ང་གཅིག་བྱས་ན་བློ་གསལ་གླིང་གི་མགྲོན་ཁང་ལ་བསྡད་འོ་བསམ་སོང་། ཨ་ནི་དེ་རིང་དགོང་དག་ཡང་སྤུན་ཀྱག་བྷའི་ལ་ང་ག་རེ་འོ་རེད། ཁ་ལག་འགྲོ་ཁྱེར་ནས་འགྲོ་དགོས་རེད། Guys, ད་ད་ལྟ་ང་དེ་རྡ་རམ་ས་ལ་སླེབས་སོང་ཡོ། རྡ་རམ་ས་ལ་ང་ག་འདྲས་སླེབས་ཡིན་ཧོ་ཟེར། འདི་ན་སླེབས་དེ་འདི་ནང་ལ་ཡོ་མི་12་13་ཅིག་སླེབས་འོ་དེ་ཡོ། མི་12་13་མ་ཁེངས་ན་ཡོ་ལམ་སང་འགྲོ་གི་མི་འདུག་མི་རེ་རེ་ལ་སྒོར་མོ་ཨ་ཙི་ཞིག་ལོག་པ། མི་རེ་རེ་སྒོར་མོ་25་ཙམ་རེད་ཤག་ཨ་ནི་རྡ་ཤོད་ནས་བྱས་ནས་ཨ་ནི་རྡ་རམ་ས་ལ་བར་དུ་ཡོ། ངའི་ཁ་ཆེ་ཡིན་ལོག་པ། དུས་ཚོད་མ་བཀག་ཡ་ཆེད་དུ་ཡོ། རྒྱབ་ལོགས་ལ་མི་དྲུག་བསྡད་འོ་དུ་ཡོ། ང་ཚོ་མི་གསུམ་མ་ཤོང་མ་རེད། གསུམ་ག་ཞིག་པེ་ཤ་ངས་སྤྲད་བཞག་འོ་ལེན་པ། མགྱོགས་པོ་འགྲོ་ལེན་པ། གཞན་པ་ཊ་ཕིག་ཞུ་དུ་ཡོ། རྡ་རམ་ས་ལ་མི་ཞུ་ལེ་ཤག་ཨ་མ་མ་མ། ཁ་མེད་དེ་མེད་ལེ་ཤག Definitely ཨ་ནི་ཨ་ཅག་དབང་ཕྱུག་སྒྲོལ་མ་ཅིག་ཐུག་ར། ད་ང་ས་ལ་ཊ་ཕིག་ད་དུ་བ་པ་རེ། མེག་ལོར་གན་ཇི། ཤིང་མ་ཤེས་ད་ད་ང་རུམ་ཚ་འགྲོ་དུ་ཡོད། ཨོ་ཀེ། རུམ་བློ་གསལ་གླིང་མགྲོན་ཁང་ལ་འོ་སམ་ས། བློ་གསལ་གླིང་མགྲོན་ཁང་། དེ་ནས་ཡར་ཊི་པ་རོཌ་འགྲོ་བར་ད་བློ་གསལ་གླིང་མགྲོན་ཁང་། Okay, let's go. Guys, ད་ད་ང་རུམ་ཡོད་ད་ད་བློ་གླིང་ཧོ་ཊེལ་ཡོད། བློ་གསལ་གླིང་གི་ཞིག་ཧོ་ཊེལ། འོ་འདི་ལ་ནི་བསྡད་ས་རག་སོང་། འདི་སྒོར་མོ་300་ཡིན་ཅིག་ཡིན་བསམ་སོང་། ཉི་མ་ང་འདི་བསྡད་ཡིན་རོ། རང་ཅག་དེ་ག་རང་ལ་རག་སོང་། སུས་ཏུ་དཔེ་ཡག་པོ་རེད་སྙམ་འདུག་རོ། གཙང་མ་ཞེ་པོ་རེད་ཡོ། ཨོ་ཡུལ་འདི་ཡུལ་ག་ཡུལ་འདི་ཡོ། དཔེ་གཙང་མ་འདི་ཡོ། བློ་གསལ་གླིང་ཧན་ཙམ། ངས་ཀྱི་ལྟད་མོ་ལྟ་མཁན་སུ་ཡིན་པ་ཡིན་ན་ར་རང་ཚོ་པི་ལིས། བློ་གསལ་གླིང་མགྲོན་ཁང་། Best. in Dharamshala. ག་ཅི་ལབ་ན་budget friendly and sanitation number one. Guys, ད་ད་ལྟ་ང་བློ་གསལ་གླིང་མགྲོན་ཁང་ནས་ཨ་པར་ཊི་སི་ཡུ་འགྲོ་བཞིན་ཡོད། ད་ངས་སྤུན་ཀྱག་བྷའི་ལ་ཁ་ལག་ཅིག་འཁྱེར་འགྲོ་དགོས་འདུག་ཡོ། ཁ་ལག་ཞིམ་པོ་ཅིག་ག་རེ་འཁྱེར་འགྲོ། མོག་མོག་འཁྱེར་འགྲོ་དགོས་ཡོད་ན། ཨ་ནི་ཡང་འབྲས་དང་ཤ་འཁྱེར་འགྲོ་དགོས་ན། I don't know. Guys, ད་ད་ལྟ་ངས་བཟང་པོ་ལ་ཡོ་ག་རེ་འཁྱེར་འགྲོ་གི་ཡོད་ལབ་པ་དེ་ཀ་བབ། འོ་འདི་ཀ་བབ་ཆེ་ཞིག་འདུག་དེ་ཨ་མ་ཆེན་པོ་ཞིག་མི་འདུག་རེ་རེ་ལ་སྒོར་མོ་150། Oh my god. ཡིན་ན་ཡང་ཞིམ་མྱོང་འདུག་ད་ཡང་། Let's go. ངའི་སྤུན་ཀྱག་བྷའི་ཡོད་ཤ་ཡོད་དགའ་བོ་རོགས་ཡ་ཤ་ཡོད་དགའ་བོ། འོ་ཤ་ངས་ཤ་ཅིག་འཁྱེར་འགྲོ་བསམ། ད་ད་ང་ཆུ་ཚོད་900་ཡི་འགྲམ་ནས་ཡོང་། And it feels amazing ཡར། ད་ལྟ་གཞི་ནས་ལེན་རོགས་དང་ལམ་སང་ཁྲུས་རྒྱག་ཡི་རོགས་གདོང་པ་ཞིག་བཀྲུས་ཡིན། And time to go to Upper TCV. Upper TCV ཅིག་འགྲོ། ཁོ་ལ་ཁ་ལག་ཞིམ་པོ་ཞིག་སྤྲད། ཨ་འདི་ནས་ང་ལས་འགན་བཟོ་རེ་ཡོ། ཨ་འདི་ནས་ང་ཡ་ནི་འཆམ་འཆམ་འགྲོ་ཤ་ཡིན། Finally ཁོ་འགྲོ་གོ་ལ་སྟ་ག་རི་ཡེ་ཡོད་ཡག་པོ་འདུག་གསར་པ་གསར་རྐྱང་ཞིག་འདུག་ཁོ་སྒོར་མོ་150་འགྲོ་གོ་ལ་སོ། Innova Crysta བ་བ་རེ། Enjoy བཏང་གིན་བཏང་གིན་འགྲོ་ཡར་ད་ད། ང་ད་ཨེ་འདྲ་ག་རི་ར་ཡིར་བསམ་མ་སྟ། འདི། སའིཌ་སའིཌ་ལ་འདི་ག་རི་ཞིག་འདུག་ར། ངའི་གླ་གཞན་པ། གོང་བུ་ཁྱི་ཡ་ལ་སྒོར་མོ་150་ལ་སོ། Oh my god. ད་རེ་ཨ་པར་ཊི་སི་ཝི་བཟང་པོ། བྱ་ཤ་ལེག་པིས་སྐོར་ཁྱིན་ལི་ཡོད་དང་། Hello guys, ད་ད་ད་དེ་ང་སྤུན་ཀྱག་བུ་ཐུག་པ་སླེབས་དུས་ཨ་པར་ཊི་སི་ཝི་ལ། ཨ་ནི་ཨ་རིང་ག་རེ་ཟེར་དེ་ནི་ཅི་ཀིན་མུག་ལའི། ཡོ་ཡོ་ཞིམ་ཉོ། ང་ཁོ་ལ་ཡ་སྒུག་སྒུག་སྒུག་ཨོལ་མོ་སི་ཆུ་ཚོད་2་སྒུག་དེ་སློབ་གྲྭ་ཕྱི་ལོགས་ལ་ཡ། ཁྱི་མང་ང་ཅིག་ཉང་ཅུ་ཤི་མ་ཤི་བར་ཧའོ་ཡ། ཨ་ནི་དེ་ང་ཁོ་ཐུག་རེད་ཡ། ང་ཡིན་ཁ་ལག་ཟ་དེ་ལྟོས་ཧ་ད། ཁ་ལག་ཞིམ་ཉོ་ཧ། Oh my god. ཁ་ལག་ཚོ་ཧ་འདྲེ་དུ་དུ་ཅོ་ཅོ་ལེན། ཡག་པོ་འདུག་ཡག་པོ་དེ་འགྲིག་དེ། སོབ་སོབ་འདུག་དེ། ཡག་པོ། ཨ་ནི་ཁོ་ནི་དགའ་ཐག་ཆོད་དེ་ས་ག་ཅེ་ལེག་པིས་ཟ་རེ་སྒོར་མོ་150་ཆོག་ངས་ཁྱིན་ལེན་པ་ཡིན་རེད། དྷ་རམ་ས་ལ་ནས་ད་དེ་ཅག་བི་རི་ཡ་ནི་མུག་ལའི་བི་ཟ་འདོད་རེད། ཨ་རེ་ཇུས་བཏུང་འདོད་ཡོད། འོ་ལ་སོ་ཡང་རྟག་པར་ཉི་མ་གསུམ་བཞི་ད་ཁ་ལག་ཁྱོད་ཡག་པོ་ར་ཡོད་ད་ཧའོ་ཟ། ཨ་མ་སྤྲེལ་ལ་ད་ང་ཁྱོད་ལ་ཁ་ལག་ཡག་པོ། Guys, ད་ད་ང་དེ་ཇུ་ནི་ཕར་སླེབས་དུས་ཇུ་ནི་ཕར་ཡོ་ཀེ་ཧྥེ། དྷ་རམ་ས་ལ་དོ་ཇུ་ནི་ཕར་ཀེ་ཧྥེ། And the most amazing thing ཡོ། ངས་ཞིམ་ཉོ་ཞིག་གཏོང་ར་རང་ས་ཀེག་ཅིག་ཡོ། This is a cake, yeah. ང་དེ་ཡོད་ཞིམ་ཉོ་མཐོང་སོང་། Nutella banana cake. ཨ་འདི་བི་ཞིམ་ཉོ་ཁེ་རེཊ། ཊི་ར་མི་སུ་དང་ང་ཉི་མ་སི་ཊར་བག་སི་ལ་ཅིག་ཟ་ཡི་ར། But today not ཡོ། ད་ལྟ་ཇ་པ་ནིས་ཆིས་ཀེག་འདུག་ར། Oh my god, འདི་ཞིམ་ཉོ་འདི་next time try བྱེད་ད། And the most important thing, ཇུ་ནི་ཕར་ག་ཅི་ཨེམ་བི་ཡན་སི་ཡོད་ཀྱི་ཉོ་འདི་ལ་མར་ད་བར་ས་ཆ་གཞན་པ་ཅིག་ལ་ཡོད། འདི་བི་ཀྱི་ཉོ་འདུག་ཡོ། But འདི་ལ་ཀྱི་ཉོ་ཡང་ས་ཆ་གཞན་པ་ཅིག་ལ་ཡོད་ཡོད། But it's okay. ད་ང་དེ་རིང་ནུ་ཊེ་ལ་བ་ན་ན་ཀེག་ཊ་རའི་བྱས་ཡིན་ད། ཨོ་ཨིན་སི་ཊ་གྷ་རམ་བི་འདུག་ཝེ། ཇུ་ནི་ཕར་ཀེ་ཧྥེ། Oh wow. ཇུ་ནི་ཕར་ག་ཅི་བསྡད་ས་ཞིག་ཡོད་ཀྱི་ཉོ་ཅིག་འདི་ཕ་ས་རེད་ར། འདི་བ་ལ་ཡོད་ར། Okay, okay. ཁོ་མ་ཟེར།